བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ད་ད་རེས་རང་ཅག་རྣམས་ཀྱི་བཀའ་དྲིན་བླ་ན་མ་མཆིས་པའི་རྩ་བའི་བླ་མ་དམ་པ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོ་མགོན་པོ། འཛམ་གླིང་བསྟན་འགྲོའི་དཔལ་མགོན་མཚུངས་ཟླ་མ་མཆིས་པ་ཆེན་པོ་དཔལ་ས་སྐྱ་པ་ཆེན་པོ་མངའ་བྱང་བླ་མ་ཐམས་ཅད་མཁྱེན་པ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞལ་གཅིག་པ་ཆེན་པོ་མཆོག་མཚན་བརྗོད་པར་དཀའ་ཡང་དགོས་པ་དང་དོན་གྱི་སླད་དུ་མཚན་སྔོན་ནས་སྨོས་ན། ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་པའི་དབང་གི་རྒྱལ་པོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་ཞེས། སྲིད་པ་གསུམ་ན་མཚན་ཉི་ཟླ་ལྟར་ཡོངས་སུ་གྲགས་པ་དེ་ཉིད། དགུང་གྲངས་77ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་བཟང་ཁྱད་པར་ཅན་གྱི་ཉིན་མོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དུས་བཟང་འདི་དང་འབྲེལ་བའི་ཚིག་ཁ་ཤས་ཅིག་རྒྱལ་ཡོངས་བརྩེ་ཆེན་ཚོགས་པས་ང་ལ་བཤད་རོགས་བྱེད་ཟེར་ནས་རེ་སྐུལ་ཞུས་གནང་སོང་། ཡིན་ན་ཡང་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ཀྱི་སྐོར་འདི་གི་འདི་བཤད་དགོས་བྱུང་བ་ཡིན་ན་ང་ལ་ཡང་དེ་འདྲའི་གི་བཤད་ཡས་ཀྱི་ད་གང་སོང་རེད་ཆ་རྐྱེན་དང་མ་སོང་ན་གང་ཡང་འཛོམས་ཡོད་མ་རེད། གང་རེད་ཞུ་ན་སོ་སོ་ང་ལྟ་བུ་སོ་སོ་སྐྱེ་བོ་ཕལ་པ་ཞིག་ལ་ཡང་ཁོང་གི་ཡོན་ཏན་དེ་ཚོ་བརྗོད་ཐུབ་ཡས་དེ་ཕར་བཞག་སེམས་ནང་ལོགས་ལ་ཡང་ཅིག་འཁོར་ཁག་པོ་ཞིག་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་དེ་འདྲའི་བྱས་ནས་ཅིག་བཤད་རོགས་བྱེད་ཟེར་ནས་རེ་སྐུལ་ཞུས་པ་ལྟར་དུ་ཅིག་འདི་གི་སྐབས་མ་གཏོགས་པའི་ཚུན་ཆད་ལ་ཡང་ཚིག་ཁ་ཤས་ཞུས་པ་ཡིན་ན། སྤྱིར་བཏང་ཚང་མས་ལོས་མཁྱེན་གྱི་རེད། ཐོག་མར་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རིགས་རུས་ཕུན་སུམ་ཚོགས་པ་སྐུ་འཁྲུངས་པའི་ཚུལ་དེ་ཡང་འཁོན་གྱི་གདུང་རྒྱུད་ལ་ཡང་སྐུ་འཁྲུངས་པ་རེད། དེ་འདྲའི་གི་འཁོན་གྱི་གདུང་རྒྱུད་དེ་ལ་ཡང་མཚན་མཆོག་གསུམ་ལྡན་གྱི་གདུང་རྒྱུད་ཟེར་ནས་ཞུ་གི་ཡོད་རེད། དེ་ཡང་ཐོག་མར་འོད་གསལ་ལྷ་ཡི་གདུང་། བར་དུ་དྲི་མེད་འཁོན་གྱི་གདུང་། ཐ་མར་དཔལ་ལྡན་ས་སྐྱ་པའི་གདུང་ཟེར་ནས་ཞུ་གི་ཡོད་རེད། དེ་འདྲའི་གི་གདུང་རྒྱུད་དེ་ཡང་རྒྱ་གར་གྱི་པཎ་གྲུབ་རྣམས་ཀྱིས་ལུང་གིས་བསྙད་པའི་གདུང་རྒྱུད་རྩ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་གི་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན། སྔོན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནི་ས་སྐྱ་ལ་ཕེབས་དུས་སྒང་ལ་ཡང་དེ་དུས་སྒང་ལ་སྤྱིར་བཏང་ས་སྐྱ་དེ་ལུང་པ་སྟོང་པ་རེད་དེ། ཡིན་ན་ཡང་ཁོང་ཕྱག་ཚ་སྒང་ཟེར་ས་དེ་ལ་འབྱོར། དེ་ནས་ནི་དཔོན་པོ་རེད་ཟེར་ནས་ད་ལྟ་ས་དཀར་པོ་དེ་མཇལ་ཡོང་དུས་སྒང་ལ་ཡང་ས་དཀར་པོ་དེ་ལ་དེའི་མདུན་ཧྲཱིཿ་གཅིག་ཧཱུྃ་ཡིག་གཅིག་མཇལ་སོང་བ་རེད། དེ་འདྲའི་མཇལ་མ་ཐག་ཏུ་ཁོང་ལམ་སང་དེ་མ་ཐག་ཏུ་ཁོང་དཔོན་པོ་རི་ལ་ཡང་སྐུ་ཕྱག་ཕུལ་བ་རེད། སྐུ་ཕྱག་ཕུལ་ཡོང་དུས་སྒང་ལ་ཞབས་ཕྱི་རྣམ་པ་ཚོ་གིས་ཁོ་ཁྱེད་དེ་འདྲའི་སྐུ་ཕྱག་ཕུལ་དགོས་པའི་དགོས་པ་རྒྱུ་མཚན་དེ་ག་རེ་རེད་ཟེར་བཀའ་འདྲི་གནང་བ་རེད། བཀའ་འདྲི་གནང་ཡོང་དུས་སྒང་ལ་འོ་ཁྱེད་རྣམ་པ་ཚོ་མཇལ་གྱི་མི་འདུག་པས། རི་དེ་ལ་ཡང་འདིའི་མདུན་ཧྲཱིཿ་གཅིག་ཧཱུྃ་ཡིག་གཅིག་འདུག་འདིས་ག་རེ་མཚོན་གྱི་ཡོད་རེད་ཞུས་ན། མ་འོངས་པ་ལ་ཡང་ས་དེ་ལ་འཇམ་པའི་དབྱངས་ཀྱི་སྤྲུལ་པ་བདུན། སྤྱན་རས་གཟིགས་ཀྱི་སྤྲུལ་པ་གཅིག་ཕྱག་ན་རྡོ་རྗེའི་སྤྲུལ་པ་གཅིག་དེས་མ་ཟད་རིགས་གསུམ་མགོན་པོའི་རྣམ་འཕྲུལ་བར་མ་ཆད་པར་བྱུང་བའི་རྟགས་མཚན་རེད་ཟེར་ནས་གསུངས་པ་རེད། དེ་འདྲ་ཡིན་དུས་རིགས་གསུམ་མགོན་པོའི་རྣམ་འཕྲུལ་ཤ་སྟག་བྱོན་པའི་གདུང་རྒྱུད་ཞིག་ལ་སྐུ་འཁྲུངས་པ་རེད། དེ་ཙམ་དུ་མ་ཟད་གདུང་རྒྱུད་དེ་སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་ཀྱི་ལུང་བསྟན་མང་པོ་ཞིག་ནང་ལོགས་ལ་ཁོང་མ་འོངས་པའི་དུས་ན་ནི་གདུང་རྒྱུད་འདིའི་ནང་ལོགས་ལ་ཁོང་གི་རྣམ་འཕྲུལ་འདི་འདྲའི་བྱོན་རྒྱུ་ཡོད་ཟེར་ནས་ལུང་བསྟན་ཡང་མང་པོ་གནང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གདུང་རྒྱུད་འདི་དཔེ་མི་སྲིད་པའི་རྩ་ཆེན་པོ་རེད། བྱས་ཙང་ད་དེང་སང་གི་དུས་ཚོད་ལ་ཡང་རྒྱལ་ཀུན་ཤེས་རབ་ཀྱི་རང་གཟུགས་འཕགས་པ་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་ཟེར་ན་རེད། མཐུ་སྟོབས་ཀྱི་དབང་ཕྱུག་གྲུབ་ཆེན་བི་རུ་པའི་རྣམ་འཕྲུལ་ཟེར་ན་རེད། སངས་རྒྱས་གཉིས་པ་སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་ཀྱི་རྣམ་འཕྲུལ་ཟེར་ན་རེད། དེ་ཡང་ནང་བཞིན་སྔགས་འཆང་ཀུན་དགའ་རིན་ཆེན་གྱི་རྣམ་འཕྲུལ། ས་སྐྱའི་ཁྲི་རབས་39པ་དྲག་ཤོས་འཕྲིན་ལས་རིན་ཆེན་གྱི་རྣམ་འཕྲུལ། དེ་བཞིན་ཨ་བམ་གཏེར་སྟོན་གྱི་རྣམ་འཕྲུལ་འདི་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞལ་གཅིག་པ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་གདུལ་བྱ་ངོས་ནས་བསམ་བློ་བཏང་པ་ཡིན་ན་ཁོང་དང་ཆོས་ཀྱི་འབྲེལ་བ་ཟབ་མོ་ཅིག་ཡོད་པ་ཡིན་དུས་ག་ལ་འདི་དངོས་གནས་དྲང་གནས་ང་རང་ཚོ་གི་བསོད་ནམས་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ང་རང་ཚོ་ནམ་ཞག་རྒྱུན་དུ་ནས་ང་རང་ཚོ་བསོད་ནམས་ཆེན་པོ་ཡིན་བསམ་དགོས་ཀྱི་ཡོད་རེད། སེམས་ལ་དྲན་རྒྱུ་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་འོ་འདི་ཞུ་ཡས་ཡིན། དེ་ནས་སྤྱིར་བཏང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་སྐུ་འཁྲུངས་པ་ནས་བཟུང་ནས་ཁོང་སྐུ་ཚེ་འདིའི་ནང་ལོགས་ལ་ཡང་བླ་མ་གྲངས་བསམ་གྱིས་མི་ཁྱབ་པ་ཞིག་བསྟེན་ཡོད་རེད། ལྷག་པར་དུ་ཁོང་གི་ཡབ་རྗེ་དམ་པ་ཀུན་དགའ་རིན་ཆེན་དང་། རྫོང་གསར་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས། དེ་བཞིན་བླ་མ་ངག་བློ་རིན་པོ་ཆེ་དང་། ཁང་གསར་མཁན་ཆེན་དམ་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་དང་ཁོང་གི་ཐུགས་སྲས་ཁང་གསར་ཞབས་དྲུང་ངག་དབང་བློ་གྲོས་བསྟན་འཛིན་སྙིང་པོ། དེ་བཞིན་ལྕོག་གི་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། ཡོངས་འཛིན་དམ་པ་མཁན་ཆེན་ཨ་པད་རིན་པོ་ཆེ་དང་མཁན་པོ་རིན་ཆེན། དེ་བཞིན་སྐྱབས་རྗེ་བདེ་ཆེན་རིན་པོ་ཆེ། གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ བསམ་གྱིས་མི་ཁྱབ་པ་ཞིག་གི་ཞབས་ལ་གཏུགས་ནས་ཨ་ནི་དབང་ལུང་ཁྲིད་གསུམ་མཚོན་པའི་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་ཞིག་ནི་བུམ་པ་གང་བྱོའི་ཚུལ་དུ་གསན། གསན་པ་ཙམ་དུ་མ་ཟད་ཁོང་གིས་ཐུགས་ཉམས་སུ་བཞེས་ནས་ནི་གྲུབ་པའི་གོ་འཕང་མཐོན་པོ་ནི་བཞེས་སོང་བ་དེ་འདྲ་ཡིན་པ་རེད། དེ་ནས་དུས་ཕྱིས་སུ་ད་ལྟ་དུས་འགྱུར་གྱི་སྐབས་ལ་ཡང་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་བོད་ནས་རྒྱ་གར་ལ་ཚུར་ཕེབས། དེ་དུས་སྐབས་ལ་ས་སྐྱ་དགོན་པ་ཞེ་དྲག་ཡོད་མ་རེད་དེ། ཁོང་གིས་ས་སྐྱ་མ་དགོན་ཐུབ་བསྟན་རྣམ་རྒྱལ་གླིང་དང་། ཨ་ནི་བྱེས་ཀྱི་གདན་ས་ཆེན་པོ་དཔལ་ལྡན་ས་སྐྱའི་ཆོས་སྒར་གཉིས་ཕྱག་བཏབ། དེ་བཞིན་ས་སྐྱ་དགོན་པ་གྲངས་ལས་འདས་པ་ཞིག་དང་། དེ་བཞིན་བཙུན་དགོན་དང་བཙུན་མའི་མཐོ་སློབ། ས་སྐྱའི་མཐོ་སློབ། སྒྲུབ་ཁང་དང་རྒྱུད་ཀྱི་གྲྭ་ཚང་ལ་སོགས་པ་གང་ལྟར་ས་སྐྱ་པའི་བསྟན་པ་འདི་མི་ཉམས་གོང་འཕེལ་ནང་བཤད་སྒྲུབ་གཉིས་པོ་འདི་ད་ཅིག་བར་མ་ཆད་པ་ཡོང་བའི་ཆེད་དུ་དགོན་སྡེ་མང་པོ་ཞེ་པོ་ཅིག་ཕྱག་བཏབ་གནང་བ་རེད། དེ་འདྲའི་གི་སྒོ་ནས་དཔལ་ལྡན་ས་སྐྱ་པའི་བསྟན་པ་ལ་ཡང་བཀའ་དྲིན་ཆེན་པོ་ཞེ་དྲག་སྐྱོང་གནང་ཡོད་རེད། དེ་ཙམ་དུ་མ་ཟད་ཁོང་གིས་རྩ་བའི་བླ་མ་རྣམ་པའི་སྐུ་མདུན་ནས་དབང་ལུང་ཁྲིད་གསུམ་མན་ངག་དང་བཅས་པ་གང་གསན་པ་དེ་གི་དེ་ཁོང་གི་ཐུགས་སྲས་འཁོན་གྱི་གདུང་བརྒྱུད་རྣམ་པ་དང་དེ་བཞིན་ངོར་གྱི་ཁྲི་རབས་རྣམ་པ་དང་ཚར་པ་དང་ནཱ་ལེནྡྲ་དང་རྫོང་དཔོན་གྱི་བླ་ཆེན་རྣམ་པ། དེ་བཞིན་ས་སྐྱ་པའི་ལྷ་སྡེ་མི་སྡེ་ཡོངས་ལ་ཡང་དབང་ལུང་ཁྲིད་གསུམ་དེ་གི་དེ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་སྩལ་གནང་ནས་གདུལ་བྱ་གྲངས་བསམ་གྱིས་མི་ཁྱབ་པ་ཞིག་སྤྲུལ་གནང་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཁོང་ས་སྐྱ་པའི་བསྟན་པའི་བདག་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁོང་ས་སྐྱ་པའི་བསྟན་པའི་བདག་པོ་ཡིན་པ་ཙམ་དུ་མ་ཟད་ཁོང་རིས་མེད་བསྟན་པའི་བདག་པོ་ཡང་ཆགས་བསྡད་ཀྱི་ཡོད་རེད། གང་རེད་ཞུས་པ་ཡིན་ན་ཁོང་གི་རྩ་བའི་བླ་མ་རྣམ་པའི་སྐུ་མདུན་ནས་ས་སྐྱ་པའི་ཟབ་མོའི་ཆོས་སྐོར་ཙམ་དུ་མ་ཟད། ཨ་ནི་ཆོས་བརྒྱུད་གཞན་སྔ་འགྱུར་རྙིང་མ་པ་དང་འགྲོ་མགོན་བཀའ་བརྒྱུད་པ། དེ་བཞིན་རི་བོ་དགེ་ལྡན་པའི་གི་ཆོས་སྐོར་བསམ་གྱིས་མི་ཁྱབ་པ་ཞིག་གསན་གནང་ནས་དེ་འདྲའི་གི་ཆོས་སྐོར་རྣམས་ཀྱི་རྒྱུན་འཛིན་གྱི་བདག་པོ་ཡང་ཁོང་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཡིན་པ་སོང་ཙང་ཁོང་ལ་རིས་མེད་བསྟན་པའི་བདག་པོ་ཟེར་ནས་ཆགས་བསྡད་ཀྱི་ཡོད་རེད་ལ། རིས་མེད་བསྟན་པའི་བདག་པོ་ཟེར་ནས་ཞུས་པ་ཡིན་ན་ཡང་ཞུ་རིན་ཆོག་པ་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཁོང་ཆོས་བརྒྱུད་གཞན་གྱི་ནང་ལོགས་ལ་ཡང་གདུལ་བྱ་གྲངས་བསམ་གྱིས་མི་ཁྱབ་པ་ཞིག་སྤྲུལ་གནང་ཡོད་རེད། དཔེར་ན་ཁོང་ད་ལྟ་སྔ་འགྱུར་རྙིང་མ་པ་ལྟ་བུ་ཞིག་ལ་ཆ་བཞག་པ་ཡིན་ན་ཁོང་གདན་ས་ཆེན་མོ་སྨིན་གྲོལ་གླིང་དང་ནི་རྣམ་གྲོལ་གླིང་ལ་སོགས་པ་ལ་ཕེབས། ཞབས་བཅགས་ནས་ནི་དབང་ལུང་ཁྲིད་གསུམ་ལ་སོགས་པ་སྩལ་ནས་གདུལ་བྱ་གྲངས་བསམ་གྱིས་མི་ཁྱབ་པ་ཞིག་སྤྲུལ་གནང་ཡོད་རེད་ལ། དེ་ག་ནང་བཞིན་འགྲོ་མགོན་བཀའ་བརྒྱུད་པ་ལྟ་བུ་ཞིག་ལ་ཆ་བཞག་པ་ཡིན་ན། དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ་དང་། དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ། དེ་བཞིན་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་དང་། ཏཱའི་སི་ཏུ་རིན་པོ་ཆེ། དེ་བཞིན་འཇམ་མགོན་ཀོང་སྤྲུལ་དང་གུ་ཤྲི་རྒྱལ་ཚབ་རིན་པོ་ཆེ་གཙོས་པའི་ནི་བཀའ་བརྒྱུད་པའི་བླ་ཆེན་རྣམ་པ་དང་། དགེ་འདུན་པ་མང་པོ་ཞེ་པོ་ཅིག་ཁོང་གི་སློབ་མ་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་རི་བོ་དགེ་ལྡན་པ་ལྟ་བུ་ཞིག་ལ་ཆ་བཞག་པ་ཡིན་ན་ཡང་ཀུན་བདེ་གླིང་དང་བླ་མ་བཟོད་པ་རིན་པོ་ཆེ་གཙོས་པའི་ནི་སེ་འབྲས་དགའ་གསུམ་གྱི་ནི་དགེ་བཤེས་དང་དགེ་འདུན་པ་དང་ཅི་དང་མང་པོ་ཞེ་པོ་ཅིག་ཁོང་གི་སློབ་མ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོང་རིས་མེད་བསྟན་པའི་བདག་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་རིང་ཁོང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་དུས་བཟང་གི་ཉིན་མོ་འདི་ལ་ཡ། ང་རང་ཚོ་ས་སྐྱ་པ་གིས་ནི་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུས་པ་ཙམ་དུ་མ་ཟད། བོད་པ་ཡོངས་ཀྱི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གང་ལགས་ཞུ་ན། བོད་བརྒྱུད་ནང་བསྟན་ལ་ཡང་བཀའ་དྲིན་ཆེན་པོ་སྐྱོང་གནང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོ་འཁྲུངས་སྐར་སྲུང་བརྩི་ཞུས་པ་ལ་ཡང་། འཁྲུངས་སྐར་སྲུང་བརྩི་ཞུ་སྟངས་ཡག་ཤོས་འདི་དགེ་བ་གང་མང་མང་བསགས་རྒྱུ་དེ་ཆགས་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་སྤྱིར་བཏང་ནས་དགེ་བ་བསགས་སྟངས་འདི་ལ་མང་པོ་ཡོད་རེད་དེ། དགེ་བ་བསགས་སྟངས་ཡག་ཤོས་འདི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་ལམ་སྟོན་གང་གནང་བ་དེ་གི་དེ་ང་རང་ཚོ་ལག་ལེན་ཐོག་ལ་འཁྱེར་རྒྱུ་དེ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ང་རང་ཚོ་གདུལ་བྱ་རྣམས་ཀྱི་ཆེད་དུ། ང་རང་ཚོ་གདུལ་བྱ་རྣམས་ཀྱི་ད་ཅིག་སེམས་རྒྱུད་དེ་འདུལ་བའི་ཆེད་དུ་བཀའ་སློབ་གྲངས་བསམ་གྱིས་མི་ཁྱབ་པ་ཞིག་གནང་ཡོད་རེད། དེ་གི་དེ་ད་མང་པོ་ཅིག་ཡི་གེ་ཐོག་ལ་ཕབ་ཡོད་རེད། དེ་གི་དེ་ཀློག་ཐུབ་ན་ཡག་པོ་ཡོད་རེད། དེ་ག་ནང་བཞིན་མང་པོ་ཅིག་སྒྲ་སྒམ་ནང་ལོགས་ལ་ཡོད་རེད། དེ་གི་དེ་གསན་ཐུབ་ན་ཡག་པོ་ཡོད་རེད། དངོས་གནས་དྲང་གནས་ཏན་ཏན་ཁོ་ན་ང་རང་ཚོའི་སེམས་ལ་ཡང་ཕན་པ་ཅིག་ཏན་ཏན་ ཡོང་ཐག་ཆོད་རེད། དེ་འདྲ་ཡིན་པ་སོང་ཙང་། དེ་གི་དེ་ཡག་པོ་བྱས་ནས་ཉན། ཉན་ནས་ང་རང་ཚོ་ལག་ལེན་ཐོག་ལ་འཁྱེར་ཐུབ་པ་བྱས་པ་ཡིན་ན། ད་འདི་ང་རང་ཚོ་དགེ་བ་སྒྲུབ་སྟངས་ཡག་ཤོས་ཟེར་ན་འདི་ག་རང་རེད་ལ། ང་རང་ཚོ་རབ་སྒྲུབ་པའི་མཆོད་པ་ཟེར་རྒྱུ་དེ་ཡང་དེ་ག་རང་རེད། འོ་དེ་འདྲ་ཡིན་པ་སོང་ཙང་ཚང་མ་ལོག་གིས་དེ་འདྲའི་ཅིག་ཡོང་བ་ལ་ངེས་པར་དུ་འབད་བརྩོན་གནང་རོགས་གནང་ཟེར་རེ་སྐུལ་ཞུ་ཡ་ཡིན། གཞན་དག་ཞུ་ཡ་ཅིག་དེ་ག་རེ་ཡིན་ཞུས་པ་ཡིན་ན། ད་རིང་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཡིན་དུས་སྐབས་ལ་ཡང་། ངེས་པར་དུ་ཚང་མ་ལོག་གིས་སྐྱབས་མགོན་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་དེ་གང་མང་གསུང་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡས་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ང་རང་ཚོ་གསོལ་འདེབས་ནམ་ཞག་རྒྱུན་དུ་ནས་བཏབ་རྒྱུ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གང་རེད་ཟེར་ན་ཁོང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཁོང་སྐྱེ་འཆི་ལ་རང་དབང་རྙེད་པའི་ཨ་ནི་སྐྱེས་བུ་དམ་པ་ཞིག་ཆགས་བསྡད་ཀྱི་ཡོད་རེད། སྐྱེ་འཆི་ལ་རང་དབང་རྙེད་པ་ཡིན་དུས་སྐབས་ལ། ཁོང་སྐུ་ཚེ་བརྟན་དང་མི་བརྟན་ཟེར་རྒྱུ་དེ་ང་རང་ཚོ་གདུལ་བྱ་སོ་སོ་གི་བསོད་ནམས་ལ་རག་ལས་པ་ཡིན་པ་རེད། དེ་འདྲ་ཡིན་དུས། ང་རང་ཚོ་བསོད་ནམས་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་པ་ཡིན་ན། ལྷག་པར་དུ་རྩ་བའི་བླ་མ་ལ་དམིགས་ནས་ནི་བསོད་ནམས་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་པ་ཡིན་ན། དེ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ང་རང་ཚོ་གི་སེམས་ནང་ལོགས་ལ་ཡ་ནམ་ཞག་རྒྱུན་དུ་ནི་སྨོན་ལམ་བཏབ་པ་ནང་བཞིན། སེམས་ཀྱི་རེ་བ་བཞིན་དུ་ནི་ཁོང་སྐུ་ཚེ་ཞབས་པད་དེ་བརྟན་པོ་ཏན་ཏན་གནས་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ང་རང་ཚོ་ངེས་པར་དུ། དེ་རིང་གསོལ་འདེབས་ཁོང་གི་ཞབས་བརྟན་གསོལ་འདེབས་གང་མང་ཅིག་གསུང་རོགས་གནང་ཟེར་རེ་སྐུལ་ཞུ་བ་དང་། དེ་བཞིན་ང་རང་ཚོ་ནམ་ཞག་རྒྱུན་དུ་ནས་ང་རང་ཚོ་ཉི་མ་རྟག་པར་ཉིན་རེ་གི་ད་ཅིག་ཞལ་འདོན་མཉམ་དུ་ལ་ཡང་ཁོང་གི་ཞབས་བརྟན་གསོལ་འདེབས་འདི་གསུང་ཐུབ་པ་ཡིན་ན་དེ་ཡང་དགེ་མཚན་ཆེན་པོ་ཞེ་དྲག་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་གནང་ཐུབ་པ་ཡིན་ན་དེ་ཡང་ངེས་པར་དུ་གནང་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡས་ཡིན། དེ་ནས་ཞུ་ཡས་གཞན་དག་དམིགས་བསལ་གང་ཡང་མེད། ད་རིང་རྒྱལ་ཡོངས་བརྩེ་ཆེན་ཚོགས་པའི་གི་ཆོས་བརྒྱུད་བཞི་ནས་མཁན་པོ་དང་དགེ་བའི་བཤེས་གཉེན་མང་པོ་ཅིག་བཀའ་སློབ་གནང་ཡས་ཀྱི་གོ་སྒྲིག་གནང་ཤག་འདི་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་ཡས་ཡིན། གང་ལགས་ཞུས་པ་ཡིན་ན་འདི་ཡག་པོ་ཞེ་དྲག་འདུག་ང་རང་ཚོ་བླ་མའི་གི་ཡོན་ཏན་འདི་གི་འདི་བརྗོད་པ་ཡིན་ན་ང་རང་ཚོ་འདི་ཡང་ཅིག་བསོད་ནམས་བསགས་པའི་ཐབས་ཅིག་རེད་བ། དེ་འདྲ་ཡིན་དུས་ག་ལ་ཡ་དེ་འདྲའི་ཅིག་ནས་རྒྱལ་ཡོངས་བརྩེ་ཆེན་ཚོགས་པའི་གི་དེ་འདྲའི་མཁན་པོ་དང་དགེ་བཤེས་རྣམ་པ་གི་གསུང་བཤད་གནང་ཡག་གི་གོ་སྒྲིག་གནང་ཡོད་རེད་ཟེར་ནས་གོ་ཡོང་དུས་ག་ལ་ང་རང་དཔེ་མི་སྲིད་པའི་སེམས་ལ་དགའ་ཚོར་ཆེན་པོ་བྱུང་སོང་ལ་ནི་རྗེས་སུ་ཡི་རང་ཡང་ཞུ་གི་ཡོད། ཐུགས་རྗེ་ཆེ།